རྒན་ལགས་འདི་ཞབས་བརྟན་ལ་སླེབས་ཡིན་ཟེར་ཞབས་བརྟན། ཁ་ཚིག་སྨྱོས་ནི་ཡོད་སི་ཊར་ཊིང་ནི་ཧོར་ཀིམ་ཆི་ཨེན་ཇི་ཟ་ངེ་འགྲོ་སི་ར། སིམ་རག་སོ་ཀོ་རི་ཡའི་སིམ་རག་སོ། Guys, welcome back to my YouTube channel, another vlog. ཚང་མ་ལོ་ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། གལ་སྲིད་ངའི་ཆེ་ནལ་ནང་སབ་སི་ཀ་རའིབ་བྱས་མེད་ན་སྐུ་མཁྱེན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ངེད་ཀྱི་ཁ་ཚིག་བརྙན་ཐུང་འདི་ལ་ཨ་ནི་ངེད་ཀྱི་ཨིན་ཊྲོ་བཟོས་དྲན་པ་བརྗེད་ཤག་ཨ་འོང་ཙང་ད་ལྟ་བཟོས་བསྡད་ཡོད། ཨ་ནི་འདི་བརྙན་ཐུང་འདི་ངེད་ཀྱི་བརྙན་ཐུང་ཨིན་ཊྲོ་བཟོས་ཀྱི་ཀོ་རི་ཡ་ལ་ཨ་རིའི་དམག་ཁང་ཡོད་ར། ཨ་ནི་ཀེམ་ཧེམ་བྷི་རིས་ལབ་དེ་འོ་དེ་ལ་ཨ་ནི་ནང་ལོགས་དམག་མིའི་ཀེན་ཊིན་འདུག་ལབ་དགོས་ར། ད་ང་ཚོ་གི་ཨ་ནི་དམག་མིའི་ཀེན་ཊིན་འདུག་དང་འོ་འདི་ཚོ་ག་འདྲ་ཡོད་རེད། ནང་ལོགས་དམག་ཁང་ག་འདྲ་ཡོད་རེད། འོ་འདི་ཚོ་ངེད་ཀྱིས་རང་ཚོ་ལ་རྡོབ་ཙམ་ཅིག་བཏོན་ཡོད། ཚང་མ་ལོ་གཙོ་བོ་ཡོང་བའི་རེ་བ་ཡོད། ལྟ་རོགས་བྱེད་འཇུག་པ་དོ་ལ་སེ། ཆུ་ལ་སྒོར་མོ་ག་ཚོད་ཞིག་ལ་ད། སྒོར་མོ་68། ཆུ་ཡོད་འདྲ་ཅིག་ལ། ང་ཚོ་རྒྱ་གར་ཡིན་ན་སྒོར་མོ་10། ཆུ་རྩ་ཆེན་པོ་ཞིག་ད་འདི་ལ། དེ་བྷས་ང་ཚོ་ཡིན་པ། བྷས་ཡིན་འདྲ། ཕ་ནང་ལོགས་ཏུ་འགྲོ། ནང་ལོགས་ཏུ་འགྲོ་ན་བྷས་ང་ཚོ་རེད། ངས་ཁྱོད་ཚོ་ལ་ཡོང་ཡ་འདི་སྟོན་དགོས་ཏེ། དམག་ཁང་གི་ཨ་རིའི་དམག་ཁང་གི་ཀེན་ཊིན་ལབ་ར། འོང་འདི་སྟོན། ཨ་ནི་མོལ་དང་དེ་ཚོ་ངས་ག་འདྲ་རེ་ཞིག་འདུག་རོབ་ཙམ་ཅིག་སྟོན་དགོས་ར། ང་རང་གི་ཐེངས་མ་དང་པོ་མཐོང་ཡོད་ད། ངས་རང་ཚོ་ལ་ཡི་ཤེར་ཞུ་གོ། རང་ཚོ་གི་ལྟ་ངན་འཁྲུག་ཡོད་ཀྱི་ལ། ནང་ལོགས་དམག་ཁང་གི་ཀེན་ཊིན་དང་ཨ་ནི་ནང་ལོགས་ཅ་ལག་ཉོ་ས་ཅིག་ཡོད་ར། དམག་ཁང་ནང་མི་དང་དེ་ཚོ་ག་འདྲའི་ཅ་ལག་ག་འདྲ་ཞིག་ཡོད་རེད། ང་ཚོ་རྒྱ་གར་གྱི་དམག་མི་ཀེན་ཊིན་ལས་ཡོད་འོང་ཚོ་དེ་ཨ་རི་གི་དམག་མི་ཀེན་ཊིན་ག་འདྲ་དེ་ངས་རང་ཚོ་སྟོན་གོ། So let's go explore. ཁག་པོ་བྱས་ནས་ང་ད་ཁྱེད་ད་ཁ་ཁྱེད་ད་ཁྱེད་པ་ཁྱེད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ག་ཞིག་ནས་ངས་ཤེས། དམག་ཁང་ནང་ལོགས། ཐོག་མ་དང་བར་དུ་ཡོད་ཆེན་པོ་འདུག་ད། ད་ལྟ་ཀེན་ཊིན་ལ་འགྲོ་འདོད་ཡོད། བྷས་ནས་མར་བབས་པ་ཕྱེད་ཀ། ཨ་ནི་དགོན་པ་ཏིས་ཡར་རྒྱག་དགོས་འདུག་ར། སོ་ད་ལྟ་འགྲོ་འདོད་ཡོད། ཨ་ནི་རང་ཚོ་ལ་སྟོན་གོ། དམག་སྒར་གྱི་ཡུལ་ལྗོངས་བིའུ། འདི། ད་དེ་ནང་ལོགས་ཚོང་ཁང་དུ་དང་། ཨོ་ཁེ། ས་ས། ད་འདི་རེད་དེ་དམག་མི་ཀེན་ཊིན། ནང་ལོགས་ལ་ཅ་ལག་ཉོ་ས། ནང་ཆས། ད་འདི་སའིཌ་པུ་ར་ནང་ཆས་ཅ་ལག་ཉོ་ས་རེད། ཚོ་སྔས་མགོ་དང་ཀམ་བལ་དང་ཨེ་འདྲ་ཉོས་ཡིན་པ། དེ་ལ་ཆེག་ཨའུཊ། སེལཕ་ཆེག་ཨའུཊ། འདིར་ཏེ། དམག་མི་ཀེན་ཊིན། ཁ་ལག་དེ་ད་ཕའི་ནལ་ལི་ཁ་ལག་རྒྱ་གར་ལ་འགྲོ་ཆོག་ཅི་ཀེན་ཞིམ་མདོག་འདུག་ད་ར། ཡ་ཡིན་ནའི་སྔ་མོ་ཅི་ཀེན་གང་བཟང་ཉབས། ཨ་ནི་ང་ཁ་ལེ། ཡེ། ཌྲིང་ག་རེ་ལེན་ནས་ཤི་ད་ང་ག་རེ་ལེན་ནོ། ཁོག་ནང་ཁོག་Canteen, let's try this. དམག་ཁང་ནང་ལ་ཡོད་གྲྭ་པ་འདུག་གྲྭ་པ་གྲྭ་པ། ཏིས་ཀོ་ངས་སྟོན་འོང་ད། ང་ད་མི་ཏིས་ཧ་ད་ས་མེད་བྱོས། དམག་ཁང་ནང་གྲྭ་པ་གྲྭ་པ། མཐོང་དེ། ཏིས་ཀོ་འདི། རྒན་ལགས་འདི་ཞབས་བརྟན་ལ་སླེབས་ཡིན་ཟེར། ཞབས་བརྟན། ཞབས་བརྟན་ཚར་རེད་ཟེར། གུ་རུ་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 གུ་རུ། The next day. ད་འདི་གོ་སི་རི་ཉོ་ས་རེད་ཤག་ཆ་ལོ། ཉོ་ས། Nice. ཅིག་ཟིན་ད། Tissue paper. Let's go. Juice section. འདི་དང་འདི། Pomegranate juice. Pomegranate juice. དེ། ཤིང་ཏོག Fruit salad. ཁོ་ཚོ་མང་ཆེ་ས་ལ་ཆུ་ནང་བླུགས་འདུག Coconut. མ་ལ་མ་ལ། ལེའ་ཅི་དེ། སྔོ་ཚལ་རིགས་དེ་དེ་ས་ལ་དེ། ཀིམ་ཆི་ཅིག་ཉོས་ཏེ། ཁ་ཚིང་ཉོས་ནི་ཡོད། སི་ཊར་ཊིང་ནི་ཁོར་ཀིམ་ཆི་ཨེན་ཅི་ཟ་ངེས་འགྲོ་སི་ད་ར། འདི་རྒྱ་གར་ལ་ཁྱེར་ཆོག་གི་ཡོད་ན་ཡོད་ཤེས་ན། ཨེ་རེ་ཁྱེར་ལེན་འདྲི་ཤི་ད་འདི་ལ་ག་ཚོད་ཞིག་ལག་པ་ཡ་སྒོར་མོ། སྒོར་མོ་5་ཞིག་སྒོར་མོ་5་སྒོར་མོ་5། Let's go. ཀིམ་ཆི་ཅིག་ཉོ་ར། ད་ང་ཆུ་ཉོ་དགོས་སོང་ཟེར་ཆུ་རག་མ་སོང་། ལ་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 ལ། ད་དེ་ལ་ཚང་མ་ཡོད། ཨ་རི་ག་ཅིག་གོང་རེད་འདུག་ད་གང་ཅི་ད་ཌོ་ལར་ག་ཅིག་ད་ས་ཡིན། ཨ་རི་གོང་རྒྱལ་འདུག་ལ་ཡིན། དེ་ལ་ད་གར་དུ་ཡང་གསར་པ་ཅིག་མཐོང་སོང་། ཀུ་ཀམ་པར་ཀིམ་ཆི་ལ་ཞིག་འདུག་དེ་ལ་སྒོར་མོ་ག་ཚོད་ཞིག་ལག་པ་ཡང་སྒོར་མོ་10་ཞིག་སྒོར་མོ་10། ནང་ལོགས་ཨེ་འདྲ་འགྲོ་ཞིག་འདུག་ད་དེ་ལ་ཀིམ་ཆི་སྣ་ཁ་འདྲ་མི་འདྲ་འདུག་གེ། ལ་ཕུག་ག་ཅིག་འདུག་ར། སྔོ་ཚལ་འདུག་ཨ་མ་ཀྱེ་ཞུ་འདུག་གེ། ད་དེ་ཚོ་ཁྱེར་ཤོག་ཤ་ཨེ་འདྲ་ཉོས་ཤིག་དེ། ཤ་དོ། ཤ་དོ་མེད་དེ་གར་གོ་རྐང་པ་གོ། ཤ་ཀི་མ་དེ་མོག་མོག་འགྲོ་ཟེར་ན་ཀི་མ། འདི་རེད་ཤག་ད། འདི་ལ་ད་འབྲས་ཡོད། འདི་པེ་ཀེ་ཊི་མི་འདུག་ནང་འབྲས་བཟོ་མི་འདུག་ད། རང་ཤི་མི་འདི། ཡི་དེ། འདི་ཨ་ཊ་རེད་ཤག་ད་ཨ་ཊ་འདི་ཊ་རའི་བྱེད་དགོས་བསམ་ས། ཇེམ་ཅིག་ཉོས་ཡིན། སི་ཊོ་བེ་རི། ཤ་ད་འདི་པུ་ར་ཉོས་ཡིན། So far. We still got time, baby, don't mind. ཁྱེད་ལ་ག་རེ་དགོས་ན་take over། ཁྱེད་རང་ག་རེ་བྱེད་ན་take over། ཁྱེད་ལ་ག་རེ་དགོས་ན་take over། སིམ་རག་སོང་། ཀོ་རི་ཡའི་སིམ་རག་སོང་། ཀོ་རི་ཡ་སིམ་གོང་ཆེན་པོ་འདུག་ད་བས། གོང་ཆེན་པོ་ཞེ་དྲག་འདུག་ཨི་སིམ་རག་དཀའ་ལས་ཁག་པོ་འདུག་ཀོ་རི་ཡ་ལ་རྒྱ་གར་ནང་བཞིན་མི་འདུག་ད་ལས་སླ་པོ་མི་འདུག་འདི་ག་ལ་ཟླ་བ་ཡོད། དྲུག་ག་ཅིག་ལེན་པ་ཡིན་ན། 600་བེད་སྤྱོད་མ་བྱས་ན་དཀྱིལ་མ་ནས་ཀ་མེད་པ་བཟོས་ན་ཆད་པ་རུ་ཞིག་འདུག་ད། སོ་ཡ་སིམ་རག་སོང་། Oh God རག་སོང་། འདི་ཕའི་ནལ་ལི་རག་སོང་། རྒྱལ་བ་གཅིག་ཚིང་གཅིག་ཚིང་ཁ་ཚིང་ནས་ག་ཚོད་ཞིག་སྒོར་མོ་ག་ཚོད་ཞིག་བདུན་ཞིག་སི་ཊོ་བེ་རི་ང་ཡིན་པ། གང་སི་ཊོ་བེ་རི་འགྲོ་ཅེ། བ་བལ་ཊི་དཔེ་ཞིམ་པོ་འདུག་ད་བ་བལ་ཊི་ལབ་ན་ཡ་བ་བལ་གཅིག་པོ་མ་རེད། ད་ནམ་རྒྱུན་ནས་རྒྱ་གར་འགྲོ་ཡིན་ན་ནང་ལོགས་བ་བལ་གཅིག་པོ་བྱས་ཆུ་དེ་ཏིས་བྲོ་བ་མེད་རྒྱུ་འགྲོ་ཅིག་ཡོད་ཡ། འདི་ག་ཅིག་ཀོ་ནང་ལོགས་དེ་ཡ་ཆུ་དེ་ཡོད་ཞིམ་པོ་ཞིག་ང་ད་ཡོད་ཞིམ་པོ་ཆགས། ནམ་རྒྱུན་ང་བ་བལ་ཊི་དགའ་བོ་ཆེ་མེད་ད། Thank you for being here. बहुत बहुत धन्यवाद।